ད་ཕའི་ནལ་ལི་ངའི་ཐུག་པ་ཚར་སོང་ར། ངའི་ཌ་རའི་ཐུག་པ་རེད། ད་ཤ་བཙོས་ཚར་ཡིན་ར། ཨ་ནི་འདི་བཙོང་བྱེད་ད་ཊོ་མ་ཊོ་སྒོག་པ་བྱས་འདི་ཐུག་པ། ཐུག་པ་ཡིན་རེ་བཞིན་ད་ནི་འབྱར་གྱི་མ་ར། སྣུམ་ཏིས་ལ་ཡོད་རེ་ཤ་ཤ་ཤ་མ་ནི་དེ་བཀྲམ་བཞག་གོ་བསམ་ད། འདི་ལས་འགྲིག་ཤ་པོ་ཐུག་ར། ད་ང་འདི་ཐུག་པ་ཡིན། धीरे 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 धीरे। ཨོ་ཨོ་ཨོ། ཨེ་གང་བྱུང་མ་རེད། རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧའི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་ཊི་བེ་ཊན་སིས་ཊར་གྱི་ཆེ་ནལ་ལ་ཕེབས་པ་དེ་ནི་ལྷག་པར་དུ་ཐུགས་རྗེ་གནང་ཞེས་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ད་རིང་བརྙན་ཐུང་ཅིག་བཟོས་འོ་བསམ་ཙ། ཨ་ནི་ཁ་ལོ་ད་དེ་དེ་ར། བརྙན་ཐུང་དེ་ཚོང་རྒྱག་ས་སླེབས་ན་སྤྱིར་བཏང་ནས་བརྙན་ཐུང་ཁ་ལོ་ད་ག་རེ་བཟོ་དགོས་རེད། བཟོ་ཡ་མེད་རྒྱུ་རོ་ཞིག་ཏོ། ཨེ་འདི་ག་དེ་ར། ཨ་ནི་ཞོ་ཡིན་ང་ཡ་ང་དང་ཡ་འགྲོ་བ་ཁྲོམ་ས་སྔ་པོ་འགྲོ་གི་རེད་ཡ། ཆུ་ཚོད་8་པ་ལ་འགྲོ་རྒྱུ། ད་8་པ་ལ་ན་ཡང་ཁྱེད་ཚོ་ལ་སྔ་པོ་ཡིན་ན་མེད་ན་ཧ་ཤི་ད་ང་ཚོ་སྔ་པོ་འགྲོ་ཞིག་རེད། ད་ང་སྤུ་གུ་ཆུང་ཆུང་ཡོད་ར། ཁོ་ལ་ཁ་ལག་སྤྲད་བཞིན་ཡ། ཁྲོམ་ས་འགྲོ། ཁྲོམ་ས་འགྲོ་ནི་ནི་པཱ་ལགས་ད་རིང་ཚལ་ཁྱིམ་ནས་ཟ་ཚལ་ཉོ་ག་འགྲོ། ང་ཚལ་ནང་ལ་སྐྱེལ་ག་ལེན་པ། མཉམ་དུ་དེ་ང་ཚོ་མོ་ཁ་ཅིག་ང་ཚོ་ཐུག་པ་དེ། ད་ང་ཚོ་དེ་ཐུག་པ་དེ་ཡ་ཨུ་རི་ས་ལ་ཡ་བོད་པ་ལ་མི་ཞིག་ར་ཡི་མ་རེད། རྒྱ་གར་ཨ་ཅེ་ཐུག་པ་དེ་དཔེ་ཀྲབ་ཀྲབ་ཡོད་རེད་ཡ། ཀྲབ་ཀྲབ་ཡོད་ཡོད་རེད། འོ་འདི་རེད། ཨ་ནི་ནང་སྐད་ཆ་ཞིག་ལབ་སོང་སང་དྲན་པ་བྱེད་ཤག་ཡ་འོ་བཞིན་ར། ཨ་ཐུག་པ་དེ་རྒྱ་གར་ལ་ར་ཡིན་མ་རེད། རྒྱ་གར་ལ་ན་རྒྱ་གར་ཚོང་ཁང་ལ་ར་ཡིན་མ་རེད། ང་ཚོ་དེ་ལ་ཡ་བོད་པ་མི་ཞིག་དེ། ད་གཞིས་ཆགས་ནས་བསྐུར་སྐྱོར་རེད། ཨ་མཉམ་དུ་ང་ཚོ་མོས་ག་ཚོད་ཤ་ཏེས་ཤིག་བསྐུར་ཤི་ར། ཨ་ཤ་དེ་ད་ང་ཌ་རའི་ཐུག་པ་ཟ་ནི་ཚ་ཚ། ཨ་ནི་འོ་འདི་ཟ་འོ་ཙམ་ཟ། ཡ་འགྲོ་བ་ཁ་ལག་རྒྱག་ག་འགྲོ་སོང་ནི་ར། ང་ཐུག་པ་གྲ་སྒྲིག་བྱེད་དེ་ར། ང་ད་མིག་པོ་བྲིས་མ་ད་མིག་པོ་དྲང་མིག་པོ་ཡོང་མ་ཡག་པོ་ཡོ། ད་འོ་འདི་རུ་ཇི་རེད། ཨ་ནི་ད་ངས་རྣམ་པ་ཚོར་སྟོན་སྟོན་བྱུང་ར། ཆུ་ཐོས་ལ་ཐུག་པ་འདི་ལུང་ཡིན་པ། ཐུག་པ་འདི་ལྷོག་བཙོས་བཞག་ཡིན། ད་ཞོགས་ཀས་ཁྲོམ་ས་འགྲོ་དུས་ཏིས་དཀའ་ལས་འདུག་ཁ་ཅིག་ན་ང་རང་གཅིག་པུ་རུ་ན་ང་རང་ད་སྤུ་གུ་མེད་ན་ད་ཆུ་ཚོད་དྲང་པོ་ཤོག་ར་ཆུ་ཚོད་7་པ་དེ་བ་ལ་ང་ཁྲོམ་ས་ལ་ང་སླེབས་ཚར་ད། ཁྲོམ་ས་ལ་ཆུ་ཚོད་7་པ་དེ་བ་ང་ཁྲོམ་ས་སླེབས་ཚར། ད་ང་སྤུ་གུ་ཆུང་ཆུང་ཡོད་ར། ཨ་ནི་ཁོ་འོ་མ་ཡོད་བཏུང་གི་རེད་ཡ། འོ་མ་གཅིག་བཏུང་ན་ཡ་དྲང་པོ་ཆུ་ཚོད་ཡིད་ཆེས་མ། སྐར་མ་40་མེད་ན་མང་ཤོས་ཆུ་ཚོད་1་འོ་མ་འཇིབ་འཇིབ་པ་འདི་ད་དཀའ་ལས་འོ་དེ་ཡོད་དཀའ་ལས་འདུག་འོ་མ་འཇིབ་འཇིབ་པ་འདི་ད་འོ་མ་ཡག་པོ་ཞིག་སྤྲད་ར། ཨ་ནི་གཞི་ནས་ང་ཁྲོམ་ས་འགྲོ་ཡ་གི་གྲ་སྒྲིག་བྱེད་ཀྱི་ཡོད་ཨ། ང་ཚོ་འདི་སླེབས་ནས་ན་ཆམ་པ་རོ་རྒྱག་བྱེད་ར། ཨ་ནི་སྨན་ཁང་སྟོན་བྱེད་ར། ཨ་ཡང་སྤུ་གུ་ན་ན་ཏིས་ཁྲོམ་ས་ལས་འགྲོ་ཡོད་མེད་སྤྲད་ཡ་དང་ཁ་ལག་སྤྲད་ཡ་དང་ཡང་ཨ་མ་ལ་མི་ཤེས་ང་རང་ང་མི་ཤེས་འཁོར་གྱི་མ་ར། ནམ་རྒྱུན་ནས་ཁོ་ཐང་པོ་ཡོད་དུས་ང་ཁ་ལོ་རེད། ཁྲོམ་ས་འགྲོ་ར་ཚང་མ་ཨ་མ་ཡི་ལྟ་གོ་རེད་ཅེ། ང་ཚོ་ཨ་མ་ཡོད་ར། ཨ་མ་ཡི་ལྟ་གོ་རེད། ཨ་མ་རྐང་པ་བདེ་པོ་མེད་ན་ཡང་སྤུ་གུ་མཉམ་དུ་ལྟ། བསྟན་འཛིན་སྡུག་ག་མཉམ་དུ་བསྡད་མི་ཤེས། ཨ་ནི་ཁ་ལོ་ད་བུ་མོ་དེ་ན་བུ་མོ་དེ་ཡང་རྒྱ་གར་ཡི་སྤུ་གུ་ལྟ་མཁན་ད་ཡོད་ར། མོ་མཉམ་དུ་ཞེ་དྲག་ཤིབ་ཀྱི་ཁ་ལོ་ད་སྦྱར་གྱི་མི་འདུག་ཡ། འོ་འདི་རེད། ཨ་མ་ཡོད་ར། འོ་དེ་རེད་ཅི་ད་ཨ་མ་ཡོད་ར། ཨ་མ་མཉམ་དུ་རང་བསྡད་ཆོག་རྒྱ་གར་གྱི་རོགས་མོ་དེ་བསྡད་ཀྱི་མ་ཤེས་ར་ཟེར་ཡ། འོ་འདི་རེད། ཨ་ནི་ངེད་ཀྱི་དེ་ཐུག་པ་དེ་ག་བྱེད་དེ། ང་ཚོ་ཐུག་པ་འགའ་ཨ་ནི་ཐུག་པ་ཞིམ་པོ་ཅིག་ཟས། ད་རེས་ད་ང་ཐུག་པ་ཟ་ངེས་ར་ཞིག་ད་ནི་ང་ལས་དོ་ངས་ཤ་དེ་བཙོས་བཞག་པ་ཡ། ཨ་དེ་སུབ་དེ་ཡ། ཐུག་པ་ཡིན་འདུག་གོ། ཤ་དེ་ཡག་པོ་ཚོས་ཡིན་ས་མ། ཨ་ནི་སི་ཊི་གཉིས་བརྒྱབ་ཤག་ཚ་ཚིང་པ་ལ་ཁྲོམ་པ་ལ་དེ་ཞེ་དྲག་ལ་འགྲོ་ར་ཡ། པ་པེ་ཡོད་ཁྱི་ཞེ་ར་ཡ། ཡང་ཐུག་པ་དེ་ང་ཨ་མ་ང་ཡ་འགྲོ་བ་ལས་ད་པ་ལ་དང་ཨ་ནི་མི་ལའང་འགྲོ་དེ། པ་པེ་ཡ་ག་ཅིག་ཚེ་བཟོས་རེད། པ་པེ་ཡ་ཚེ་ཞིམ་པོ་རེད། ཡང་ཧ་གོ་ཡ་ཟེར་ན་ཤི་ན་དཔེ་ཞིམ་པོ་རེད། ཡ་ཨ་ནི་རྣམ་པ་ཚོ་ཏིང་ཏིང་ཞུ་ར། ག་ལོ་རེད་ད། བསྟན་འཛིན་གདུགས་དཀར་དོན་རྩ་ང་ཡོད། བསྟན་འཛིན་གདུགས་དཀར་ཡོད་ཡོད་རྙོག་དྲ་ཚ་བོ་ཤག་ཡོད་ཡོད་རྙོག་དྲ་ཚ་བོ། དཔེ་རྙོག་དྲ་ཚ་བོ་ཡོད་ཡོད་རྙོག་དྲ་ཚ་བོ་ཡོད་ད་ཁོ། ངས་ཁ་སང་ད་ཁོ་སྙིང་རྗེ་ནམ་རྒྱུན་ན་ང་ཚོ་ནང་ལ་ད་སྤུ་གུ་མང་པོ་བྱས་ནི། སྤུ་གུ་དང་མཉམ་དུ་ལ་རྩེད་མོ་རྩེ་ག་ལོ་རེད། སྤུ་གུ་མང་པོ་ཡོད་ན་ཡང་དེ་ཆགས་ཚ་དེ་ཁ་ཚི་ར་ཁ་ཚི་ར་ང་ད་ངས་བརྙན་ཐུང་ད་སྟོན་ཚ་དེ། ཁ་ཚི་ར་ང་ད་འདི་ངས་ཟླ་ཉིན་ལོ་ང་ཚོ་མོ་ཉོས་ཡོད་ར་ཡ། འདི་ཉོས་ནས་ཐ་ཚིག་དེ་ལི་དི་ང་ཚོ་མི་ལ་ཁ་ལག་ཟ་ཉེ་ཡོད་ར་རྒྱ་རོང་མོ་དེ་དེ་ལག་པ་ནས་ཤོར་ནས་ཆག་ཤག་དེ་ད་ལྟ་དེ་གསར་པ་གསར་རྐྱང་རེད་དེ་ཆག་ཤག་མི་འདུག་ཡ་ད་ང་སྐད་ཆ་ཞིག་ལབ་དགོས་སོང་དྲན་པ་བྱེད་ཞིག་ལབ་ས་ང་དེ། འདི་ལས་ཁ་ཚིག་ནི་ང་ཚོ་ནང་ལ་སྤྱི་བཏང་ནམ་རྒྱུན་ན་ང་ཚོ་ནང་ལ་སྤུ་གུ་མང་པོ་དཔེ་ཧ་གོ་གོ་ད་ང་ཚོ་གཞིས་ཆགས་མི་ད་ཧ་གོ་ར། ཡང་ང་རང་ཚོ་གི་སབ་སི་ཀ་རའི་བར་ཕྱི་ལོགས་ནས་ངས་ད་ཧ་གོ་ཡོད་བརྙན་ཐུང་ནང་བ་ནང་ལ་ང་ཚོ་ནང་ལ་སྤུ་གུ་ང་ཚོ་མོ་བུ་མོ་གསུམ་ང་བུ་གཉིས་སྤུ་གུ་ལྔ་ཡོད་ར་ཡ། ཨ་ནི་མཉམ་དུ་ད་བསྟན་འཛིན་གདུགས་དཀར་སྙིང་རྗེ་ད་ལྟ་ཁྲོམ་ད་ཚོང་རྒྱག་ས་སླེབས་ཡོད་ར་ཁོ་མ་ཁྲིད་རང་ཁྲིད་ར་ཁོ་ཆུང་ཆུང་ར་ཡ། ཁོ་རང་གཅིག་པུ་ཡོད་དུས་འོ་ཙེ་ཏིས་ཉོབ་སྣང་འགྲོ་ཞིག་ཏུ་ཉོབ་སྣང་ཡང་སྤུ་གུ་དེ་ཚོ་ང་ནམ་རྒྱུན་ན་ང་ནང་ལ་ལི་ར་ང་མོ་བལ་ལྟ་གི་ར་ང་མོ་བལ་ལྟ་གི་ར་ཁོ་ཡི་ཁ་ལས་རེད་ང་མོ་བལ་གོ་ལེ་ར་ང་མོ་བལ་ལྟ་གི་ལེ་བསྟན་འཛིན་གདུགས་དཀར་ཡ་རྙོག་དྲ་ཞིག་མོ་བལ་གོ་ལེ་འོ་ཅིག་ང་དེང་སང་མཚན་ལ་ང་མོ་བལ་ལག་པ་འཆང་གི་མེད་ཡ་ཁ་པར་ལ་ལག་པ་འཆང་གི་མེད་ང་ཨ་ནི་ལམ་སང་ཁོ་མཉམ་དུ་ཉལ་དང་དེ་བྱེད་ཀྱི་ཡོད་ར། ཁྲོམ་ས་སླེབས་དུས་ང་ཡང་ཡོད་ཡོད་ལྟ་ཡོད་ད་ད་ཆུ་མ་མེད་དུས་ང་ཡོད་ཡོད་ལྟ་ཡོད་ར། སྙིང་རྗེ་ད་ཁོ་གཅིག་པུ་རེད་ཁོ་ཉོབ་ཀུ་དོ་ཡ་ཨ་ནི་ངེད་ཀྱི་འདི་ང་ཡིན་པ་ཧ་ས། ཁོ་ལ་རྩེད་མོ་རྩེ་ཡ་ཅིག་ང་ཡིན་ངེད་ཀྱི་ཡོ་ཁ་ཚིག་རྩེད་མོ་རྩེ་ཡ་ང་ཡིན་ངེད་ཧ་ད་ལྟེ་འོ་ར་དེ་ནང་ལ་ར། རྩེད་མོ་རྩེ་ཡ་ང་ཡིན་ད་ཁོ་རྩེད་མོ་དེ་རྩེ་ན་ཡང་རྩེད་མོ་རྩེ་ཡ་དེ་ཉོས་ན་ཁོ་ལ་ཅིག་མགོ་འཐོམ་ཡ་གི་ཅིག་ཨེག་ཊི་བི་ཊི་བྱོས་ར་སྤུ་གུ་ཧ་ཅིག་ཡོ། འོ་འདི་དེ་ཡག་པོ་འདུག་ཡ་མོ་བལ་ལག་པ་འཆང་བྱས་ན་ཡག་པོ་མི་འདུག་ཡ། འོ་འདི་ངའི་རྩེད་མོ་རྩེ་འགྲོ་ང་ཡིན་ར། ངེད་ཀྱི་འོ་འདི་སྟོན་འོ་ར། བ་ལ་ངའི་སྒོར་མོ་ག་ཚོད་མེད་དེ་ལ་ཁྲིད་འོ་ར། ད་ང་ཚོ་ད་འདི་ང་ར་ད་ཨ་མ་ད་པཱ་ལགས་ཡ་འདི་རྩེད་མོ་རྩེ་ཡ་ཞེ་དྲག་དོ་ཞིག་མ། འདི་གོང་ཆེན་པོ་དེ་ནི་ཧ་ཅང་ཉོས་ཡིན་ལེ་དུ་ར་ཡ་ཡང་ཕན་ཐོགས་ར་མ་འོངས་པ་ཡ། ནང་ལ་སྤུ་གུ་མང་པོ་རེད་རྩེད་མོ་རྩེ་ར། འོ་ཞིག་ངས་ཉོས་ཅིག་ཕན་ཐོགས་ཡ་ཅ་ལག་མི་ཤེས་ཡ། གཞན་པ་ང་ཅག་ད་ར་དེ་རི་རོ་ཞེ་དྲག་འགྲོ་སོང་བཏང་གི་མེད། འདི་རེད་ད་མགོ་སྐོར་པགས་པ་ཤི་དུས་ར་ནི་འགྲོ་བ་ཁ་ལག་རྒྱག་ག་འགྲོ་ར་ད་ང་ཐུག་པ་ཞིམ་པོ་ཅིག་བཟོས་ཡིན། འོ་འདི་རེད་ཡ་ཨ་ནི་བསྟན་འཛིན་གདུགས་དཀར་ལ་ང་ད་ལྟ་འབྲས་དང་ཞོ་ཅི་ནི་དེ་གཅིག་མིན་མང་པོ་ལ་མེད་ཡ། འོ་ནི་ཅི་ཡིན་པ་ཁོ་ལ་ཁ་ལག་ལོ་དེ་ཞིག་ཟས་དུ་ར་ནི་ཞོ་སྤྲད་བྱས་ད་ཧ་རེད། ཉི་མ་རྟག་པར་འབྲས་དང་ལི་འབྲས་དང་ལ་ཉོ་ཁུ་དོ་ཡ་ངས་ད་རིང་འབྲས་དང་ཞོ་སྤྲད་ར། འོ་འདི་རེད་རྣམ་པ་ཚོ་ཨ་ནི། ད་ང་ཚོ་ད་ལྟ་ཅེ་ནལ་དེ་ར་ང་ཚོ་ཞིག་ཁ་ས་ཡུ་ཊུབ་དེ་མི་འདུག་ཁ་ལོ་རེད། སབ་སི་ཀ་རའི་བར་9000་ཆགས་འགྲོ་འདུག་ར། ཨ་ནི་ད་མགྱོགས་པོ་9000་ཆགས་ཡ་གི་རེ་བ་ཡོད། ད་བརྙན་ཐུང་རྟག་པར་བཟོས་འདུག་ད་མི་ཤེས་ཁ་གཞན་པ་ཨ་ནི་ཁ་ཡི་མ་ར་ཡ། སོ་སོ་དུས་ནས་ཅེ་བི་ཌིའོ་བརྙན་ཐུང་ཅེ་མ་བཟོས་འདི་དེ་ན་མི་གོ་བ་བར་གི་རེད། ད་བརྙན་ཐུང་ད་བཟོས་རྐྱང་བྱེད་དགོས་ར། ཨ་ནི་དེ་ལ་ནི་ག་རེ་བཟོས་མི་འགྱོ་རོ་ས་ཨ་འདྲེ་རོ་ཞུ་ར། ང་ཡི་ད་ལྟ་མི་འདོད་ངས་ཡིན་ན་ང་ཚ་ང་ར་སབ་སི་ཀ་རའི་བར་ལ་སྐད་ཆ་ཞིག་ང་ཁ་ལ་བར་ད་སྐད་ཆ་ལ་ངས་ད་ལྟ་བི་ཌིའོ་ཅིག་བཟོས་འོ་ན་མ་བཟོས་འོ་ན་ཨ་འདྲེ་བསམ་གྱི་ཡོད་ར་བསམ་གྱི་འདུག་ར་ཡ། ཨ་ནི་ད་ལ་ལ་ནི་ང་ནི་ག་འདྲས་ལབ་འོ་ན་ག་འདྲས་བྱེད་འོ་ན་ཨ་འདྲེ་བསམ་གྱི་འདུག་ར། ད་ག་འདྲས་ལབ་འོ་ན་ང་ཁྱེར་ངེས་རོ་ཞིག་ཨ་འདྲེ་རོ་ད་ཁ་ལ་ང་རང་ང་རང་ཤུལ་ཁྱེད་ཚོ་ཞིག་ལི་དུ་ལ་ཐུང་མི་འདུག་ར་ཡ། འོ་ནི་བཟོས་འོ་ན་བཟོས་འོ་མེད་ན་བསམ་གྱི་ཡ། ད་ང་བསམ་གྱི་འདུག་ར་ཡ། ཉི་མ་ཞིག་ང་ཡ་འགྲོ་བ་ལ་ད་ཡ་འགྲོ་བ་ང་མཉམ་དུ་དེ་རུ་ཞིག་ང་འོ་དེ་བི་ཌིའོ་ཞིག་བཟོས་འོ་བསམ་དུས་ད་ང་ཡ། འོ་འདི་རེད་ཡ། ད་སྐད་ཆ་མང་པོ་རོ་ཆགས་ཟེར་ར། ཨ་ནི་ཏིང་གི་ཏིང་ཞུ་ར་ད་འདི་བྱེད་ལ། ད་ཤ་བཙོས་ས་ཡིན་ར། ཨ་ནི་འདི་བཙོང་བྱེད་ར་ཊོ་མ་ཊོ། སྒོག་པ་བྱེད་འདི་ཐུག་པ། ཐུག་པ་ཉིན་རེ་བཞིན་ད་ནི་སྦྱར་གྱི་མ་ར་སྣུམ་ཏིས་བླུགས་ནས་རེ་ཤ་ཤ་ཤ་མ་ངས་དེ་བཀྲམ་བཞག་འོ་བསམ་ས། འདི་ལས་འགྲིག་ཤ་ཡག་པོ་འདུག་ར། ད་ང་འདི་གཏུབ་པ་ཡིན། ད་ཕའི་ནལ་ལི་ངའི་ཐུག་པ་ཚར་སོང་ར། ངའི་ཌ་རའི་ཐུག་པ་རེད་ར། ཨ་ནི་འདི་ཏེ་ཞིག་བླུགས་པ་ཡིན། ང་ཨ་མ་ལ་རེད། འདི་གཡར་འགྲོ་བ་ལ་རེད་ཡ། ང་རང་ང་ཅི་ད་ལྟ་བཟོས་ཡིན། ད་ཨ་མ་ལ་སྤྲད། ཚྭ་ག་འདྲས་ན་གང་ཞིག་ཚྭ་དེ་འདྲ་ཡང་ཚྭ་ཏེ་ངའི་ཨ་མ་ལ་སྤྲད། ཨ་མ་ག་ལས་འགྲོ་ད་ཨ་མ་ཞིག་ལ་སྤྲད། ཨ་མ་ག་གེ་ཅོ་ཨ་མ་ཨ་མ་ཀོ་རུ་གོ་ལ། ཨ་ལེ་ལེ། དེ་ཆོག་ཆོག་ཉ། མོ་ཨ་དེ། ཐུག་པ། ཁོང་དུ་ཁོང་དུ་ཀོ་ལ་ཁེ་སིན་དུ། ཡ་ད། ཨོ་ད་དེ། ད་ཨ་ཙི་ནི་ང་ཚོ་ཡ་སྦྱིན་བདག་ཅིག་སྦག་སྦག་བཏང་དེ་རེད་སྙིང་རྗེ། ད་འདི་སྦག་སྦག་འདི་སང་ཉིན་བཀྲུས། ཨ་ནི་སྣུམ་རྒྱང་ཕྱིན་ནས་སྤྲད་འདུག་ང་ཚོ་ཅིག་སྦག་སྦག་སླེབས་སོང་ལས་དེ་མོ་ཊ་ནང་། མོ་ཊ་ནང་འདུག་ཨ་དེ་སྦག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 ་སླེབས་རེད་ད་དེ་རིང་། སང་ཉིན་ནས་སོ་སོ་ཨ་མ་སྦག་སྦག་བཏང་བྲལ་རེད་སྙིང་རྗེ། ང་ཚོ་སྦྱིན་བདག་དེ་ཨེ་འདྲ་ཡག་པོ་ང་ཚོ་ལ་སྦག་སྦག་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་གཡར་བཏང་། དེ་ད་ནང་ནས་སྦག་སྦག་སླེབས་སོང་། དེ་ང་ཚོ་སྦག་སྦག་དེ་རེད། ཡུ་ཊུབ་སྦག་སྦག་རེད་ལ་དེ་སྦག་སྦག་དེ་ཡ། དེ་སྦག་སྦག་བསྡམས་ནས་ཀྱི་ལ་ད། དེ་ད་ང་ཚོ་སྦག་སྦག་དེ་བ་བུ་དེ་ཚོ་སྦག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 ་སྟོན་གྱི་འདུག་དེ་འགྲོ་སྦག་སྦག་བཏང་འགྲོ་ཏིས་གོ་སྦག་སྦག་མ་ཕབ་ཅོ་ཨ། ད་ཁོང་ཚོ་ཌིས་ཀ་སི་བྱེད་དེ་འདི་བྱེད་འདི་བྱེད་ལ་དེ་ད། དེ་ད་དེ་ངོ་ལ་ཡ། དེ་ད་དེ་གི་འདུག་ལེ། ད་མི་ཤི་མ་ཤི་མ་དེ་ལ། འདི་ཤི་ས་དེ་ཨན་ཅེ་དེ། དེ་རེད་དེ་རེད་དེ་རེད་དེ་རེད། ཨོ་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 ཨོ། ཝེ་གང་བྱུང་མ་རེད། ཇོ་ཅི་ག་ས་ཆོག་སུ་ལ་ཀྱི་པུར་འགྲོ་རྒྱ་ཅིག་ཚོར་མི་འདུག་ཤོག་ས་ཝེ་ག་རེ་ཀེམ་ར་ཡོད་ས། ཡག་པོ་བཏང་མི་ཤེས་མ་ཞོས་འདུག་བ་རེད་རུ་མ་ཚོད་མི་ཤེས། ཞོས་ར་མ་བརྡབས་ལ། རྙོག་དྲ་མགོ་རྙོག་པོ་མི་འདུག་མི་འདུག་དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མེད་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་འདི་མདུན་ལ་ཤོར་དངོས་གནས་ཤོར། ཁུ་སིམ་གྱི་མཚན་མོ་རླུང་གྲང་མོ་ཁེལ་སོང་། ཤིང་ནགས་ཀྱི་མེ་ཏོག་ང་ལ། ཨ་ནི་འདི་ལའོ་སོང་སོང་ང་ཚོ་ད་ལྟ་བཙུན་མོ་རྩེ་ཤིང་ནགས་དང་ཤུར་འདི་ཤུར་འདི་དཔེ་ཡག་པོ་སླེབས་ཤག་ར། ཨ་ནི་རང་ཚོ་ང་ཉོས་ཡོད་ན་ང་ཚོས་དེ་ལ་འདི་ཞུ་ག་ལ་འོ་རེད། ཡང་ན་ང་ཚོ་ལ་མེ་སེ་ཇི་བཏང་ད་ར། ང་ཚོ་ཡི་ལའོ་ར། ཨ་ནི་དཔེ་ཡག་པོ་སླེབས་ཤག་བཙུན་མོ་རྩེ་ནི་བ་ལ་མེ་ཊྲེ་སི་ཞིག་འདུག་མེ་ཊྲེ་སི་དེ་ཡང་མགོ་ནས་ལྔ་སྐྱོར་ཡོད། མེ་ཊྲེ་སི་དེ་ལ་པེ་ཤ་སྤྲད་ནས་ལྔ་སྐྱོར་རེད། མཉམ་དུ་ལ་ཀམ་པན་མི་འདུག་ར། མེ་ཊྲེ་སི་དེ་ཨ་ལག་ས་ལྔ་སྐྱོར་རེད། འདི་ག་རང་ལ་ཡིན། ང་ཚོ་ཨ་ཅེ་བརྙན་ཐུང་འདི་ལ་རང་ཚོ་ཚང་མ་རྒྱབ་སྐྱོར་ཡག་པོ་གནང་གི་འདུག་མུ་མཐུད་ནས་ཤིག་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་10K་ཆ་རོགས་རོགས་ཞུ་ར་10K་བཟོ་རོགས་བྱེད། ཚང་མ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། Like, share, comment, subscribe བྱེད་རོགས་གནང་། ཐུགས་རྗེ་གནང་།